འོ་ད་གཏམ་བཤད་གི་ཆེད་ལ་ཉམ་ཆུང་རུང་ཚིག་རྩ་བ་འཇམ་པོ་གསེར་ཡིན་ཟེར་གྱི་ཟིག་ར་འུ་ཆོ་འཇིག་རྟེན་གཏམ་གི་ཁ་དཔེ་ཡོད་ཀ། དག་ཅིག་རེད། ད་ནི་བརྩེ་ལྡན་གྱི་གྲོགས་པོ་རྣམ་པས་གཅིག་ཉོན་འདྲ། འདི་ནས་རང་རེའི་བོད་ཁ་བ་ཅན་གྱི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་ཡང་རྣམ་པ་ཚོའི་བསམ་འཆར་ཉུང་བསྡུས་འདི་མོ་ཟིག་ཡོད་གི། ངས་ཁྱེད་ཆོ་དག་ཅིག་བཤད། ཨོ་ད་རྒྱུ་མཚན་འདིའི་ཐོག་ནས་ད་མི་རིགས་གཅིག་གི་སྤུན་ཟླ་རྣམ་པས་ཐུགས་བསམ་ཞིབ་མོ་ཟིག་གཏོང་རྒྱུ་བཀའ་དྲིན་མ་ཆུང་ཟེར་གྱི། ད་ད་སྔོན་ཉི་མ་ཡན་ཆོད་ཡིན་ན་ས་འདི་ན་འདི་འདྲའི་དཔེ་ཡོད་ནི། ཞིང་ཆེན་མའི་བར་ན་སྐལ་ཡོད་ནི་ཟིག་ཨོ་ད་ལོ་ཆུང་བྱིས་པ་ལོ་8་ཡན་ཆད་ལོ་ལོན་གྱི་པ་80་མན་ཆད་ལོ་དེ་རྒྱུན་དུ་ལུས་ཐོག་ག་མཚོན་ཆ་དག་གིས། ད་རྒྱུ་རྣམས་གི་མེ་མདའ་རིང་ཐུང་མང་བོ་ཁུར་གོ་ནི་འདྲ་འདྲ། ད་རྒྱུ་མེད་ཟིག་ཡིན་རུང་གི་གྲི་རིང་ཐུང་སྣ་ཚོགས་དྲངས་ད་ལས་མཚོན་ཆ་གི་རྒྱན་ཆ་གི་བསམ་པ་བཟུང་ཡོད་གི་ར། ཨོ་ད་དུ་བསམ་བློ་ཆེས་ཐ་ཤལ་བ། དེ་ལས་གཞན་པའི་སྤྱོད་ལམ་བཙོག་པ་ངོ་མ་འཇིག་རྟེན་འདི་ན་ཡོད་མི་སྲིད་པ་ཡིན་ནི་རེད་གསུང་གི། འདི་ཆེས་གདུག་རྩུབ་ཅན་གྱི་ལག་ཆ་ཡིན་ནི་ཟིག་གི། དེ་ང་ཚོ་བྱམས་ལྡན་བོད་ཀྱི་ས་ཆ་ནས་ངེས་པར་དུ་སྤང་དགོས་རྒྱུ་ཟིག་ཡིན་ནི་རེད། ད་སྔ་ཉི་མ་ཡན་ཆད་ཚང་མས་འདི་ས་ནག་ཐང་ང་ལམ་ཡོད་ནི་བུ་རྒྱུད་བོད་ལ་དཔེ་ཡོད་ནི་ཟིག་རེད་ཟེར་ད་ལས། འོ་ད་ལུས་ཐོག་ག་མཚོན་ཆ་འདྲ་མིན་གྱི་ཁྱད་ཆོས་ཧེ་ཅི་ལས་ནོ་མཇུག་འབྲས་མཚོན་ངན་པའི་གོས་རྐྱེན་སྲོག་ཐོག་ག་བབས་པའི་རྟ་ངན་པའི་ཆག་རྐྱེན་སྒ་ཐོག་ག་བབས་ད་ལས། འོ་ད་ཚང་མ་གནམ་ཀ་མེད་ཀྱི་འོག་ནས་རྒོད་པོ་འཕུར་མེད་ཀྱི་ལོག་གི་ཅི་ཁ་བུ་ཁ་ནང་ང་སྐོར་རེ། མདའ་ཁ་མདུང་ཁ་རང་ང་སྐོར་རེ། ཁ་འཁོན་གྱི་མགོ་མ་ཁྱིམ་ཚང་གི་བར་མ་ཤག་སོ་གི་གཞུག་མ། འོ་ད་མི་རིགས་གཅིག་གི་སྤུན་ཟླ་ནང་དམེ་ཡེ་གོ་ནོ་གཙོ་བོ་མཚོན་ཆ་འདི་ལུས་དང་གྲིབ་མ་བཞིན་དུ་འགྲོགས་འགྲོགས་ག་འདུག་གོ་ནི་གནད་དོན་དེ་ཐུག་ཡོད་ནི་རེད་གསུང་གོ་གི། ད་རྒྱུན་པར་དུ་གཅིག་གིས་གཅིག་གི་སེམས་མ་དོགས་ཟིག་ལངས་ངེ་རྒྱག་ཡུལ་འཁོན་ཟིང་གི་ཕྱོགས་ཟིག་ག་ཞེ་ཆགས་གི་ཕོ་ངན་གྱོད་གི་སྣ་འདྲེན་ནད་ངན་གདོན་གི་སྣ་འདྲེན་ཟེར་ནོ་ལྟར། དེ་ནས་ནང་འཁྲུག་གི་རྒྱུན་ཆད་ནི་མ་ར། འདི་དག་ཚང་མ་ཨ་ཆ་མཚོན་རྒྱུ་ཅི་ཟེར་ན། ད་མཚོན་ཆ་བྲལ་མ་ཐུབ་ནོ་ལན་པ་རེད། གྲོགས་པོ་རྣམ་པ་ཕྱིར་འཇིག་རྟེན་ཁ་མ་ལྟད་མོ་ཟིག་བལྟས་ནང་རང་ལུས་རང་གི་ཞིབ་ཚགས་ཟིག་ཤེས་ར། གྲོང་ཁྱེར་ཆེ་པོ་ལ་ལ་ན་མྱི་ས་ཡ་འགའ་རེ་ཡོད་ནི་རེད་ད་ར། སུ་ཟིག་གི་དུ་ན་མེ་མདའ་གི་རྒྱན་ནས་སྐག་ཅིག་གི་འཇིགས་ལས་འཇོག་ག། མཚོན་ཟིག་ར་བྲལ་མི་ཐུབ་རྒྱུ་ཟིག་ཁྱོད་དམག་མི་མ་རེད་མོ། རང་བཞིན་ཕལ་བ་ཟིག་གི་མཚོན་བྱེད་སོ་ངོ་ནས་སོང་ན། དེ་རང་གི་སེམས་ཟིག་ང་འདྲ་འདྲའི་མྱི་དགྲ་བགེགས་ཅན་ཟིག་ས་འདིའི་སྟེང་ན་མེད་གི་བསམ་དགོ་ན་ཐང་ར། གཞན་གི་ཁྱོད་མྱི་གདུག་རྩུབ་ཅན་བླུན་པོ་ཐ་ཆད་གི་གྲལ་ར་བརྩི་ནོ་ཁོ་ཐག་ཡིན་ནི་རེད། འོ་ད་མཚོན་ཆ་འདིའི་རྐྱེན་གྱིས་བཟའ་ཚང་ར་ཡུལ་མི་ཁ་བྲལ་ད་ལས་མྱི་ཚེ་འདི་རི་དྭགས་འཇོ་འཇོ་ཡེ་དགོས་ཐུག་རྒྱུ་འདྲ་འདྲ། བཙོན་ན་ལྷུང་རྒྱུ་ཐ་ན་རང་སྲོག་ཀྱང་འཆོར་འགྱོ་རྒྱུ་འདྲ་འདྲ། འདི་དག་ཚང་མ་རྩ་བ་དེ་ལས་འགྱོ་ན་དེ་མཚོན་ཆ་སྤང་མ་ཐུབ་ནོ་ལན་པ་རེད། ད་མེ་མདའ་ཁུར་རེ་གྲི་རིང་ཐུང་གཉིས་རེ་བཏགས་ཡི་མགོ་སྐོར་རྒྱ་མ་འགའ་རེ་ཅན་འདྲེ་རི་མ་བསྡུས་དེ་རང་གིས་གནོད་མོ་མ་ར་དཀའ་ལས་མ་ར། རང་གིས་གནོད་སྐྱེལ་སྐྱེལ་ལ་དེ་རང་ལག་སྐྱེལ་རོགས་མི་དགོས་ཟིན། བསྟན་པ་བཤིག་སྐྱེལ་ལ་སྟ་རེ་མི་དགོས་ཟིན་ནོ་དག་གཅིག་རེད་ལ། ཨུ་ཚོའི་བོད་ཡུལ་འདི་ན་ཆོས་དང་འཇིག་རྟེན་གང་གི་ཕྱོགས་ནས་ཧ་ཅང་མཁས་ནོ་སྐྱེས་ཆེན་དམ་པ་རེ་གི་འདིའི་ཕྱོགས་ནས་འདི་མོ་གསུངས་ཡོད་ནི་རེད། ནམ་ཞིག་ལ་མཚོན་ཆ་བག་མེད་དུ་འཆང་བའི་གང་ཟག་མཐོང་ཚེ་དེ་ལ་མི་འོས་པ་དང་སྐྱོན་དུ་ལྟ་བའི་གོ་བ་ཞིག་བོད་མི་ཡོངས་ལ་ཆགས་ཐུབ་ན། དེ་ནས་བཟུང་བོད་ཀྱི་ཡུལ་འདིར་ད་ལྟ་བཞིན་དུ་གསོད་གཅོད་འབའ་ཞིག་གི་དུས་འདའ་མི་དགོས་པ་འོང་བ་ལ་ཐེ་ཚོམ་མེད་པའི་གལ་ཆེའོ་གསུངས་ཡོད་ནི་རེད། དེ་ཡིན་ན་དེ་འུ་ཚོ་བོད་མི་སྤུན་ཟླ་རྣམ་པས་འདི་སེམས་ཕུགས་ཀྱི་ཚིག་ཟིག་ར་རིན་ཕུགས་ཀྱི་བྲོ་ཟིག་ཤེས་དོ་ལ། དེ་ནི་གལ་ཆེ་བའི་ནང་གི་གནད་དོན་གཅིག་རེད། ཨོ་ད་ད་ནི་གིས་གོམ་པ་གི་ཕྱོགས་ནས་མདོ་ཙམ་ཟིག་གླེང་རྒྱུ་རེད། ད་གོམ་པ་ཡིན་ན་དེ་བོད་ལ་རྩ་ཆེན་གོང་ཆེན་ཡ་མཚན་ཟིག་མིན་ན་ར་སྟབས་བདེ་ཟིག་ཡིན་ན་ཡག་པ་ཡིན་ནི་རེད་གསུང་གོ་གི། ད་ཚེ་གང་བསགས་བསགས་འབད་འབད་ནོ་རྒན་མ་གཅིག་རྗེས་རྗེས་རྗེས་ཟིག་ག་བརྗེས་རུང་མ་བརྗེས་རུང་གི་དེ་དོན་རྩ་ཆེ་པོ་ཡོད་ནི་མ་རེད། གཡུ་ཡོད་ན་བྱུ་རུ་བསམ་ནི་རེད། དངུལ་ཡོད་ན་གསེར་ཟིག་བསམ་ནི་རེད། ད་དེ་མྱི་ཟེར་གྱི་འདི་ཆོག་ཤེས་ཡོད་ནི་མ་རེད། ཆང་གི་བཟི་ན་དྭངས་མཐའ་ཡོད་དྲ་རྒྱུ་གི་བཟི་ན་དྭངས་མཐའ་མེད་ཟེར་རྒྱུ་དེ་རེད། འོ་ད་ཕྱུག་པོ་ལ་ལ་གི་མྱི་ཚེ་འདི་རྒྱུ་གསོག་གསོག་གསོག་ད་ལས་ད་ཁ་ནང་ཟས་ཐུན་གཅིག་ཙམ་ཟིག་ཞིམ་པོ་ཟིག་ཟ་མི་ཐུབ་པ། ཁབ་གསོག་གི་འབུག་གདོང་འབུག་གསོག་གི་ལྕེ་གདོང་གི་ཆི་མོ་བསགས་ན་ར་མགུ་རྒྱུ་མེད་ལ་གཅན་གཟན་སྡུག་གི་ནི་རྒྱག་རྒྱུ་མེད། རི་དྲུག་འདོད་པ་ཚིམ་རྒྱུ་མེད་ཟེར་ནི་འདྲ་ཟིག་གི། འོ་དེ་རྒྱུ་ལག་ག་བཟུང་ན་བོར་ཨེ་འགྱོ་བ་བསམ། ཟས་ཁ་ནང་བཤགས་ན་བཞི་ཨེ་འགྱོ་བ་བསམ་ད་ལས། ད་ཆང་མགོ་ནས་བུད་མི་བར་ཆང་རྔ་ནས་བཙིར་མི་བར་དེའི་རྒྱུན་དུ་གཞན་གྱི་ཧམ་སེམས་ཀྱི་འདོད་སྲེད་ལངས་ད་ལས་གཞན་ནོར་རློམ་སེམས་ཀྱི་ཆགས་པ་ལངས་ད་ལས་རྒྱུ་ཡོད་རུང་མེད་སྣང་ཤར་རེ། དེ་ནས་རྒྱུ་ཆི་མོ་ཟིག་ཡོད་རུང་གི་རང་ཉིད་འཚོ་ཆས་ཀྱི་ཕྱོགས་ཙམ་ཟིག་བཀོལ་མ་ཐུབ་ན་དེ་ངོ་མ་མེད་ནོ་དག་གཅིག་ཡིན་ནི་རེད། ད་གོམ་པ་གི་ནང་ནས་ཡང་གོམ་པ་གོམ་བདེ་སྙིགས་ལམ་མ་མཛའ་མོ་དུ་མོ་གི་བོད་ལ་ད་བར་མང་ནི་རེད། ད་ཡིན། བོད་ལ་སྟབས་བདེ་གོན་ན་རྒྱན་ཆ་ཚོད་བདེ་བཏགས་ན་ད་ཡག་པ་ར། སྤྱིར་བོད་ལ་མ་གོན་ཟེར་གོ་ནི་མ་རེད། བོད་ལ་གོན་དགོ་ནི་རེད་ད་ར། བོད་ལ་གོན་སྟངས་གི་ཕྱོགས་ནས་ཡང་ད་བར་ས་ཆ་ལ་ལ་ནས་ཐོ་ནང་མ་དེ་རྐང་བའི་རྒྱ་སྟག་གི་མཐའ་མ་མར་ར་འཐེན་ནས། ཐོ་སྟེང་མ་དེ་བི་མགོའི་འཕང་ལོའི་མཚམས་པ་ར་ཡར་ར་འཐེན་ནས། སྐེ་རགས་སྐེ་ནས་མི་བཅིངས་རྒྱུ་ཁུག་ནས་བཅིངས་ནས། ཕུ་རོང་གཡས་ཕྱོགས་ནས་མི་ཧེ་ནས་གཡོན་ཕྱོགས་ནས་ཧེ་ལས། དེ་ནས་རྐང་སྣམ་སི་ཁ་དེ་བ་ཙིའི་ནང་བསྡུས་བཞག་ན་ད་གསར་ཁྱད་ཆོས་ཅན་འཇིག་གོ་ཁོ་ཡིན་བསམ་ཁོ་ནས་དུ་མོ་ཡོད་ཀ། ད་དུ་མོ་གི་བོད་ལ་གོན་སྟངས་གསར་བ་དུ་མོ་ཡེད་དགོ་བསམ་ཁོ་ནས་ཡོད་ན་ཐང་ར། ཁྱོའི་འདབ་ཁ་གནམ་མ་སྐོར་རེ་གོང་ང་ས་སྐོར་རེ་གོན་སོང་རུང་སུ་གཅིག་གིས་ཁྱོད་ཡག་གི་ཟེར་ནི་ཟིག་ཡོད་ནི་མ་རེད། དེ་ད་གར་སྐབས་གནམ་མ་སྐོར་རེ་ཟས་ཟོས་ཡི་ཅི་མགོ་རང་ང་སྐོར་རེ་དགྲ་གསོད་རྒྱུ་ཟེར་ནི་ད་གཅིག་རེད་ལ། དེ་སྙིགས་ལམ་མ་བཙོག་པ་ར། ང་ཚོ་བོད་ཁ་བ་ཅན་མདོ་དབུས་ཁམས་གསུམ་གང་ཡིན་རུང་གི་བོད་ལ་གོན་སྟངས་འདི་དཔེ་གཅིག་ག་བླངས་ནས་རྒྱ་དཔེ་འདྲ་འདྲ་ར་ཚད་གཅིག་ག་བཞག་ནོ་འཕྲང་ང་འདྲ་ཟིག་ཡོད་ནི་རེད། བོད་ལ་དེ་ཡག་པ་འབྲུག་མོ་བྱ་སྟག་ཟིག་གོན་རྒྱུ་འདི་གལ་ཆེ་གི། གངས་དཀར་སེམས་ལ་མཐའ་ལུགས་ཟིག་ར་ཆ་ཆུང་གཉིས་ཀ་མཛའ་ལུགས་ཟིག་ཡོད་ནི་རེད། དེ་ཡིན་ན་བོད་ལ་གོན་ན་ཅི་བཙོག་གང་བཙོག་གི་སྙིགས་དོན་མ་ཡིན་ན་དེང་སང་གསར་རུ་ཆུ་ཡིན་ན་ད་ཡག་བཙོག་གོ་ལྡོག་གི་མི་འཇུག་རྒྱུ་འདི་གལ་ཆེ་གི་གསུང་གོ་གི། ཨོ་ད་ད་རུང་ཨ་ཆོས་ངེས་པར་དུ་མཉམ་འཇོག་ཡེད་དགོས་རྒྱུ་ཟིག་གཙང་སྦྲ་གི་ཕྱོགས་ནས་ནན་ཏན་ཡེད་དགོས་རྒྱུ་དེ་རེད། གཙང་སྦྲ་གི་ཕྱོགས་ནས་ཆེས་རྗེས་ལུས་ཡིན་ནོ་ཁོ་ཐག་ཡིན་ནི་ར། ཡུལ་གྲུ་མང་ཆེ་ཤོས་ཟིག་ནས་གཙང་སྦྲ་མི་ཡེད་ནོ་ངས་མྱི་སྡུག་སྡུག་གི་བྱ་བ་བརྩི་རྒྱུ་ར། གཙང་སྦྲ་མི་ཡེད་ནོ་ངས་ཆད་པ་གཅོད་རྒྱུ་ཡང་དེ་མོ་ཡོད་ནི་རེད། མྱི་མང་འདུས་སྡོད་ལས་ས་གྲོང་ཁྱེར་ཚང་མ་དེ་ར་དེ་གི་ལུས་ཕུང་ར་གོས་ལྭ་ཚང་མ་ཇ་དག་གཙང་དག་རེད་ལ། མྱི་ཆི་འདྲ་ཟིག་མང་རུང་གི། ལམ་སྲང་ཡིན་ན་ཆོག་གི། སྡོད་ཁང་ཡིན་ན་ཆོག་གི། གཙང་མ་ཡིད་འོང་ཉམས་དགའ་བའི་གནས་རེད་ལ། ཕྱི་གཙང་གཙང་མེ་ལོང་རང་ཤར་འདྲ་འདྲ། ནང་གཙང་གཙང་ཤེལ་དཀར་མེ་ཏོག་འདྲ་འདྲ་ཡིན་ན་སྐྱིད་པོ་ར། ཨ་ཟོ་བོད་ལ་གཏམ་དཔེ་ཟིག་ཡག་པ་བཙོག་པ་སྔོན་གི་ལས། ཁ་བྲི་ངོ་སྤྲོད་རང་གི་ལག་ཟེར་གྱི་ཟིག་ལ། རང་གི་ལུས་ཕུང་ཙམ་མ་ར་ཇ་དག་བདག་ཡེད་མ་ཐུབ་ན་དེ་མྱིང་ང་རྗེས་ལུས་ཟེར་ནི་རེད། ཨ་ཟོ་ས་གི་མྱི་ཧ་ཅང་མང་བོ་ཟིག་གི་རང་གི་ལུས་ཕུང་ར་གོམ་པ་གི་ཐོག་གཞན་དག་གཅིག་བྲོས་ནས་དྲི་མ་བཙོག་པ་གི་ཁྱབ་བརྡལ་ཡ། གཙང་སྦྲ་ཟིག་ཡིད་ལ་ར་མི་ཤར། དེ་ནས་ས་ཕྱོགས་གང་ཡིན་ས་རང་འདོད་གི་དེ་གད་སྙིགས་འཕོ་འཕོ་ནི་འདྲ་འདྲ། རྫོང་མཁར་དྲ་གྲོང་རྡལ་དེ་མོ་དེ་སོང་ན་ར་སྤྱོད་ཁང་ཙམ་ཟིག་མི་བཙལ། ད་ལམ་ཁའི་འགྲམ་ཁང་བའི་ཟུར་ཚང་མ་གང་འདོད་གི་མི་གཙང་བ་གཙང་གོ་ནི་འདྲ་འདྲ། དེ་ནས་ཁོར་ཡུག་ཚང་མ་མྱིག་གིས་ལྟ་མི་ཐུབ་ནི། སྣ་གིས་སྣོམ་མི་བཟོད་ནི་དེ་མོ་དྲི་མ་བཙོག་པ་གི་ཁྱབ་འགྱོ་ནི་དེ་རེད། ད་མྱི་གཞན་པ་གི་སྐྱོན་མཐོང་ཆུང་བའི་མྱི་མོ་ལས་སྡུག་ན་ར་དེའི་ཐོག་ཕྱིར་ར་དཔེ་བླང་གོ་ནི་དེ་མོ་ཡོད་ག། དཔེ་བླང་རྒྱུ་ཡོད་ནི་མ་རེད། དེ་རང་གི་སྐྱོན་རེད་ལ། རྒྱུ་མཚན་ཅིའི་ཕྱིར་ན་ཕྱི་ནང་ཁོར་ཡུག་ཚང་མ་གཙང་དག་སྤུས་ལེགས་ཡེད་ད་ལས་དེ་རུ་བ་བསྟུན་རྒྱུ་འདི་གལ་ཆེ་གི་ཟིན། ད་བོད་མི་འགའ་རེ་གི་ལུས་ཕུང་ར་གོམ་པ་ཆུ་ཆག་གི་བཞུགས་ན་འདི་མོ་རྫབ་རོ་ཡིན་ན་ཚི་དྲག་མཐུག་པོ་ཆགས་ན་བསོད་ནམས་འཁོར་ནི་རེད་ད་ལས་དེ་མོ་ལོང་མེད་གི་གཏམ་བཤད་ནི་ཡོད་ག། གཞན་གི་ས་ཆ་ན་ཨ་ཟོ་ཡན་གི་བསོད་ནམས་ཅན་ཕྱུག་པོ། སྟོབས་འབྱོར་ཅན་མང་གི་ར། དེ་ཆོ་ཚང་མས་གཙང་མ་ཇ་དག་རྐྱང་བ་རེད་ད་ར། ཁོང་ཚོའི་ལུས་སྟེང་ཆུ་ཆག་གི་བཞུགས་ད་ལས་བསོད་ནམས་འཁོར་རེ་ཕྱུག་པོ་ལོག་སོང་ཟེར་གི་དེ་མོ་ལོ་རྒྱུས་བཤད་ནི་ཟིག་གོ་མ་མྱོང་། འོ་ད་ད་བར་ཨ་ཟོ་མང་ཚོགས་ཚོ་གྲོང་ཁྱེར་ར་སོང་ན་ཚོང་ཁང་ནང་ནས་ཅ་ལག་ཟིག་གཅིག་རག་བཏང་ན་ར་ཁྱོད་ཐུག་བཏང་རེ་ཉོ་དགོས་ཟེར་གོ་ནོ་དེ། དྲང་མོ་བཤད་སོང་ན་རང་གི་ལག་པ་མ་གཙང་བ་དེ་གི་ཅ་ལག་བཟའ་བཏང་ངས་ད་ཁྱོད་ཉོ་དགོས་ཟེར་གོ་ནོ་དེ་ཁིར་གི་གནད་དོན་དེ་ཐུག་བསྡད་ཡོད་ནི་རེད། གོམ་པ་དང་ལུས་ཕུང་གཙང་དག་ཡིན་ན་དེ་རིག་པ་དྭངས་ནི་རེད། སྣང་བ་སྤྲོ་ནི་རེད། ལུས་ཁམས་བདེ་ནི་རེད། དེ་ཡིན་ན་གཙང་སྦྲ་གི་ཕྱོགས་ནས་འདི་མཐོང་ཆེན་བྱས་ར་དོན་ཆེན་ཟིག་ཡིན་ནི་རེད་གསུང་གི། འོ་ད་ད་ནི་ཤ་རིགས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམ་པ། ཕན་ནི་འགྲིག་མཐུན་ཡིན་མིན་གྱི་སྐོར་དེ་ནས་སྐད་ཆ་ཉུང་བསྡུས་ཟིག་ཁོང་རྣམ་པས་ཡང་འདི་ནས་གསུང་གི། ད་རྣམ་པ་ཚོ་ཁོང་ཁྲོ་ལངས་མི་ཉན། ང་བཤད་མཁན་གི་མྱི་དབང་ཤེད་ཆུང་རུང་སྙིང་ལག་བཞག་ན་ཤ་རེད་ཟེར་ནི་རེད། མྱིག་ལག་བཞག་ན་ཆུ་རེད་ཟེར་ནི་རེད། དེ་ཡིན་ན་སྙིང་གཏམ་གླེང་ས་ཕུ་ནུ་རེད། ཕུ་ནུའི་སེམས་ས་ཨ་ཕ་ན་བསམ་ནི་རེད། དར་དཀར་འདྲེན་ས་དཔོན་ལི་རེད། དཔོན་ལིའི་ཞལ་ངོ་ཨུ་ཀྲུ་བ་བསམ་ནི་རེད། བསམ་པ་ཡར་བཟུང་གླང་དཀར་སྟོད་ལ་བཟུང་ཡོད་ནི་རེད། ལྷ་ངོ་ཡ་བཞི་གོང་མིན་གནམ་མ་བཞི་ཡོད་ནི་རེད། དེ་ཡིན་ན་ད་ཨ་ཟོའི་ནང་ཁུལ་ར་འདི་མོ་ང་རྒྱལ་ཕྲག་དོག་གཅིག་གིས་གཅིག་ག་མི་ནོན་འཇིགས་ཟིག་ཡོད་དགོས་དོན་ནོ་ནི་མ་རེད། ཨ་ཟོ་བོད་ཁ་བ་ཅན་འདི་རི་རེ་བའི་རྩེ་མོ་མི་གཅིག་རུང་གི་རྫ་རྒྱུད་དེ་ན་རི་གཅིག་རེད་དྲ་ར། མྱི་སོ་སོའི་མྱི་ལུགས་མི་གཅིག་རུང་གི་རིགས་རྒྱུད་དེ་ན་བུ་རེད་ལ་ཟེར། དེ་ཡིན་ན། འོ་ད་མཐོ་གངས་རྒྱུད་མ་ཆད་གི་དུ་སའི་རི་རྒྱུད་དྲ། མི་རིགས་རྒྱུད་མ་ཆད་གི་གདོང་དམར་སྤུན་གྲོགས་རེད་ལ། ཕ་རིའི་དཀར་བོ་དུང་ཡིན་ནི་ཤ་ཁྲག་དམར་བོ་མཚལ་ཡིན་ནི་ཟེར་གོ་ག། དེ་རང་བཞིན་མྱི་བདེ་མོ་སྐྱིད་པོ་ཡིན་དུས་ད་སོ་གཅིག་གིས་གཅིག་ག་ཁ་ཡག་བཤད་ལས། རྟ་རྒན་མོག་ལོ་རྐྱང་གི་རྒྱུད་ལས་འགྲུབ། གཡག་རྒན་རྒྱ་ཐོ་འབྲོང་གི་རྒྱུད་ལས་འགྲུབ། ས་རུ་མགོ་མགྱོགས་བོད་གི་རྒྱུད་ལས་འགྲུབ། འདི་མོ་སོ་མོ་སྐྱིད་པོ་བཤད་ག། ད་དེ་རིང་དོན་དག་ཆུང་ཆུང་ཟིག་འབུད་གི་ཞིག་ར། དེ་རིང་ད་ཚང་མ་བརྗེད་སོང་ངས། དོན་རྩ་ཆུང་རོགས་གནད་དོན་ཆེ་གི་ཞིག་ད་ལས་ཁྱོད་ཆེ་ང་གཉེན་གི་བཙན་སྙོམས་བཙལ་ལས། ཁྱོད་མཐོ་ང་མཐོ་གི་མཐོ་གནོན་བཙལ་ལས། ཁྱོད་དཔའ་ང་དཔའ་གི་རྒོལ་ངོམ་བཙལ་ལས། ད་གསོད་རེས་གཏུབ་རེས་ཡེ་མྱི་ཕུང་རང་བརླག་ཡེ་དེ་མོ་ཡེ་གོ་ག། ན་ད་གསོད་རེས་བྱ་བ་འདི་རྒྱལ་སོང་ན་ཆོག་གི། ཕམ་སོང་ན་ཆོག་གི། འདི་མཇུག་འབྲས་ཕམ་ཁ་ཡིན་ནི་རེད། དེ་ནས་ད་ཚོང་བ་ཀླད་ལོག་བསམ་མེད་ཚང་མས་མདའ་བོའི་ལག་ཆ་ཆེ་རེད། གང་ན་རྩོད་གླེང་ཡེ་ཁོ་ན་དེ་ནས་ལྐོག་ཚོང་བརྒྱབ་ནི་རེད། ས་ཆ་དེ་ནས་ར་ཚང་མས་བུའུ་རེ་རེའི་རིན་གོང་ཁྱིམ་གི་རྒྱུ་སྒོ་གི་སོགས་གང་དགའ་གང་དྲག་ཏུ་བྱིན་དེ་ལས་ཉོ་གི་ཡོད་ནོ། ད་བུའུ་རེ་རེའི་རིན་ན་གཡག་20་རེ་བྱིན་བཏང་ཟིན་དེ་ལ་དེ་མོ་གོང་ཆེན་ཡིན། དེའི་བུ་དེ་གི་མྱི་ཟིག་སོ་ལ་ཐོང་ར་མཐའ་སྔ་མ་ཁྱིམ་གྱི་ཡོངས་རྫོགས་2000་བྱིན་དེ་ལས་ཁྱིམ་ཚང་དུ་རྐང་ལག་ཅན་བཟུང་ལུགས་ཀྱི་ཚ་ལ་ལྷུང་ལུགས་ཀྱི་དེ་མོ་འུ་ཚོའི་མངོན་སུམ་མིག་གི་ཅོ་རིག་རེད་ལ་ཟེར། དེ་ནས་ང་ད་ལྕགས་ད་ཐོབ་མཛོ་ཐོབ་མཛོ་མོ་ཐོབ་ཤི་ནས་ནང་མོ་ཡུག་པ་ཐོབ་ཟིན་ནི་རེད། དེ་ལྟར་ང་ཉི་མ་ཡན་ཆོད་ལ་ན་ད་རང་གི་ལས་རྒྱུ་འབྲས་མི་རན་ནས་བྱ་བཞག་སྒྲུབ་ནུས་ལེ་ལན་དེ་ས་ས་རྩོད་གླེང་འདི་མགོ་བཟུང་ད་ནི་དེ་ཕན་ཚུན་གྱི་བར་དམག་དྲངས་ནས་གཡུལ་འཁྲུག་ཡིས་སྒང་སྒང་རོ་བོ་གང་གཞུང་གཞུང་ཆག་གི་གང་ཡིན། ད་བུ་ཆ་ལུགས་ཀྱི་སྙིགས་རྩ་གང་མི་འདྲ་རྟ་ཇོ་གར་གྱི་མགོ་འཕང་གང་མཐོ་ཚང་མ་རང་མེད་རོགས་མེད་ལས་བཏང་ན་འདི་ཅང་སྐྱིད་པོ་ཟིག་ཡིན་ནི་མ་རེད། ཚང་མས་དེ་འདང་ཟིག་རྒྱོབ་ཟིན་ནོ་དེ་རེད། ཨོ་ད་འདི་ལྟར་ཞིག་གཏམ་འདི་སྤྱི་སྡོམ་ཟིག་ཡིན་ན། ད་དེ་ནས་ཕྱི་སེམས་ཅན་འཛམ་གླིང་ཡོངས་ལ་བཟུང་བ་ནང་ཤེས་རྒྱ་ཡིན་ནོ་སྤུན་ཟླ་བཟུང་ར་ཕྱི་རྒྱལ་ཁམས་སྐྱིད་ན་རང་ས་སྐྱིད་ད་ཕྱི་རྒྱ་མཚོ་ཆེ་ན་ཉ་ཤམ་བདེ་ཟིན་ནི་རེད། ད་ས་གཞི་ཆེན་པོ་འདིའི་ཐོག་ཡོད་ནི་རིགས་དང་རིགས་མི་གཅིག་ནས་འགྲོ་བ་མིའི་རིགས་སུ་གཏོགས་ཚུལ་མཐུན་སྒྲིལ་གྱི་གསེར་ཟམ་ཚུགས་ག་འཛམ་གླིང་གི་ལག་ཟུང་སྟེར་དགོས་ནི་རེད། ཕྱི་གྲོགས་རྒྱ་མཐུན་ན་མྱི་རྒྱུད་ཀྱི་ར་ནང་སེམས་རྒྱ་ཡག་ན་ལྷ་རྒྱུད་སྐྱོ་བ་ཟིན་ནི་རེད། འོ་ད་སེམས་ཁོག་རྒྱ་མེད་ལ་ཕོ་ངན་གྱི་རིམ་འདྲ་འདྲ་ར་ཡོད་སྐྱོ་རྒྱ་མེད་ལ་མོ་ངན་གྱི་སྐྱ་འདྲ་འདྲ་ཟིག་ཡིན་དུས་མ་བཟང་ནི་རེད། དེ་ནས་སུ་དང་གང་ཡིན་ན་མཐུན་སྒྲིལ་ཡག་པོ་ཞིག་བསམ་པ་བཟང་བོ་འཛིན་རྒྱུ་འདི་གལ་ཆེན་ནང་གི་དོན་ཆེན་ཟིག་རེད། དེ་ན་ད་བོད་གངས་རིའི་ལྗོངས་ཀྱི་ཤ་རུས་འབྲེལ་ཐག་ཅིག་གིས་ཕ་ནུ་མིང་སྲིང་རྣམས་ལ་སེམས་ཁུར་གཏམ་གྱི་བསླབ་བྱ་འདི་ཁོང་རྣམ་པ་ཚོ་གསུང་བ་ཇི་བཞིན་དུ་ངས་འདི་ནས་མར་ར་ཅིག་ཁྱབ་སྒྲོག་ཡིན་ནི་ཡིན། དེས་ན་ངས་ར་ཁྱེད་རྣམ་པ་ཞབས་འདེགས་ཟིག་གི་ཚུལ་དུ་འདི་ཞིག་བཤད་ནི་ཡིན། ད་བཀྲ་ཤིས་བདེ་ལེགས་ཞུ་ཟེར་གྱི། མགོན་པོ་བྱང་སེམས་ཉེ་བའི་སྤྲུལ་བརྒྱུད་སྐྱབས་བསླུ་མེད་དཀོན་མཆོག་གསུམ་པོ། མགོན་འགྱུར་མེད་རྩ་བ་གསུམ་པོ། ཉན་རང་འཕགས་པའི་དགེ་འདུན་ལ་སོགས་པ། ཐུགས་བསྐྱེད་སྨོན་ལམ་བཙན་པོས་བསྐྱབས་ནས། འགྲོ་དྲུག་སྙིང་རྗེས་གཟིགས་པའི་མགོན་པོ། སྐལ་ལྡན་བསོད་ནམས་བསགས་པའི་ཞིང་ས། ལས་ཅན་ཐར་བ་སྒྲུབ་པའི་གྲོགས་བཟང་། ལས་ངན་སྡིག་སྒྲིབ་དག་པའི་བདུད་རྩི། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མ་ལུས་པ་འཁོར་ཚོགས་དང་བཅས་པ་རྣམས་ཀྱི་ཞལ་དུ་མཆོད་ལོ་མ། ཡི་དམ་སྒྲུབ་པ་བཀའ་བརྒྱད་བཅོམ་ལྡན་གུ་རུ་དྲག་པོ། དཔལ་རྟ་མཆོག་རོལ་པ་ཕུར་པ་བདུད་དཔུང་ཟིལ་གནོན། ཡི་དམ་རྡོ་རྗེ་འཇིགས་བྱེད་དཔལ་ལྡན་དགྱེས་པ་རྡོ་རྗེ། ཕ་རྒྱུད་གསང་བ་འདུས་པ་མ་རྒྱུད་བདེ་མཆོག་དུས་འཁོར། རྗེ་བཙུན་འཕགས་མ་སྒྲོལ་མ། ལྷ་མོ་འོད་ཟེར་ཅན་མ། ཟངས་མདོག་བདུད་འདུལ་དྲག་མོ། མཁའ་འགྲོ་རིག་བྱེད་དམར་མོ། རང་རིག་རྡོ་རྗེ་རྣལ་འབྱོར་མ་སོགས། ཆེ་བཙུན་འགྲན་ཟླ་བྲལ་བ། བདུད་བཞིའི་གཡུལ་ལས་རྒྱལ་བ། ཁམས་གསུམ་དབང་དུ་སྡུད་ནོ། སྲིད་གསུམ་ཟིལ་གྱིས་གནོན་ནོ། སྟོང་གསུམ་ཁ་ལོ་བསྒྱུར་ནོ། དཀྱིལ་འཁོར་བྱེ་བའི་ལྷ་ཚོགས། གསལ་བའི་ལུང་བསྟན་གནང་ནོ། ལེགས་པའི་བློ་ཁ་བསྒྱུར་ནོ། སྒྲུབ་ན་འགྲུབ་ཐག་ཉེ་ནོ། བོས་ན་སྙིང་ཐག་ཉེ་ནོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་མ་ལུས་པ་འཁོར་དང་བཅས་པ་རྣམས་དང་ཕྱོགས་བཞིའི་རིགས་ལྔའི་མཁའ་འགྲོ་མ་རྣམས་ཀྱི་ཞལ་དུ་མཆོད་ཨོཾ་ཨཱཿཧཱུྃ། མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ། གཙང་རིས་ཀྱི་མགོན་པོ་75། གནས་ཆུང་འཕྲིན་ལས་ཀྱི་རྒྱལ་པོ། རྙིང་མའི་མ་གཟའ་དམ་གསུམ། གསར་མའི་མགོན་ཆོས་སྡེ་ལྔ། ཁམས་གསུམ་སྲོག་གི་བདག་པོ་གནོད་སྦྱིན་བཙན་པོ་དམར་པོ། སྔགས་སྲུང་ཨེ་ཀ་ཙ་ཏི། བྱང་ཤར་མི་ལའི་དུང་གི་མཚོ་ནང་ན་བཞུགས་ནས། དཔག་བསམ་ཡོངས་འདུའི་ཤིང་གི་གཞལ་ཡས་ན་བཞུགས་ནས། མེ་དཔུང་ཀློང་ནག་འཚུབ་པའི་གུར་ཁང་ན་བཞུགས་ནས། ཁྲག་མཚོ་དམར་ནག་འཁྱིལ་བའི་ཀློང་དཀྱིལ་ན་བཞུགས་ནས། དྲེལ་རྒོད་འཕུར་མ་རླུང་གི་གདན་སྟེང་ན་བཞུགས་ནས། དུས་གསུམ་རྒྱལ་བའི་ཡུམ་མཆོག་སྒྲོལ་མ་དཔལ་ལྡན་ལྷ་མོ་འཁོར་ཚོགས་དང་བཅས་པ། ལྷ་ཀླུ་གཉན་གྱི་སྡེ་ཚོགས། དགྲ་ལྷ་ཝེར་མའི་ལྷ་ཚོགས། བཙན་དང་མ་མོའི་དམག་ཚོགས། མི་མིན་དྲི་ཟའི་འཁོར་ཚོགས་སོགས། སྒྲུབ་ན་ཐུགས་སེམས་ཀྱི་ནམ་མཁའ་ནས་བྱིན་རླབས་ཀྱི་ཉི་མ་འཆར་ནི། མཆོད་ན་བྱང་སེམས་ཀྱི་ཆུ་འཛིན་ནས་དངོས་གྲུབ་ཀྱི་སྦྲང་ཆར་འབབ་ནི། བསྟོད་ན་དགྱེས་འཛུམ་གྱི་ཚེམས་ཕྲེང་ནས་བཀྲ་ཤིས་ཀྱི་འོད་སྐུད་འཕྲོ་ནི། འབོད་ན་རིས་མེད་ཀྱི་ཞལ་མིག་ནས་མྱུར་མགྱོགས་ཀྱི་ཟུར་ར་འཚུབ་ནི། ཁྲོ་ན་ཀུ་ལི་གི་རི་རྒྱུད་ནས་བསྐལ་པ་གི་མེ་དཔུང་འབར་ནི། བསྐུལ་ན་ཡེ་ཤེས་ཀྱི་མཚོ་འབྱིང་ནས་གཏུམ་དྲག་གི་རྦ་རླབས་འཁྲུག་ནི། སྦར་ན་འཇིགས་རུང་གི་ཕྱག་མཚན་ནས་གནམ་ལྕགས་ཀྱི་ཐོག་མདའ་འཕེན་ནི། གནམ་ས་སྟེང་འོག་བརྗེ་ནི། ཉི་ཟླ་ཆ་ལང་རྡེབ་ནི། རི་རྒྱུད་ཕྱེ་མར་འཐག་ནི། རྒྱ་མཚོ་ཧུབ་ཀྱིས་འདྲེན་ནི། ལས་བཞིའི་འཕྲིན་ལས་སྒྲུབ་ནི། དཀར་ཕྱོགས་བསྟན་པ་སྲུང་ནི། བསྟན་འཛིན་སྐྱེས་བུ་སྐྱོང་ནི། ནག་ཕྱོགས་དགྲ་འདྲེ་འདུལ་ནི། ལོག་འདྲེན་ཚར་གཅོད་མཛད་ནི། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་མ་ལུས་པ་འཁོར་ཚོགས་དང་བཅས་པ་རྣམས་ཀྱི་ཞལ་དུ་མཆོད་ཨོཾ་ཨཱཿཧཱུྃ། རྒྱལ་ཆེན་རྣམ་ཐོས་སྲས། ནོར་བདག་ཛམ་བྷ་ལ། རྟ་བདག་རེ་མན་ད། ལུག་བདག་གང་བ་བཟང་། ཞིང་བདག་རིག་བྱེད་མ། ཕྱུགས་བདག་ཀུ་བེ་ར། ཚོང་བདག་ནོར་བུ་བཟང་། ལྷ་མོ་ནོར་རྒྱུན་མ། དཀོར་སྲུང་ངན་གནས་མ། ཕྱོགས་སྐྱོང་རྒྱལ་ཆེན་བཞི། གེ་སར་རྡོ་རྗེ་ཚེ་རྒྱལ་ལ་སོགས་པ་ནོར་ལྷ་གཏེར་བདག་འཁོར་ཚོགས་དང་བཅས་པ་རྣམས་དང་། གཞན་ཡང་སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་སོགས་ལ་གནས་པའི་ཡུལ་ལྷ་གཞི་བདག་བོད་སྐྱོང་བརྟན་མ་12། ཇོ་བོ་མགྱོགས་ཆེན་དུང་ར། སྟོད་ཀྱི་ཡར་ལྷ་ཤམ་པོ། འདམ་གྱི་གཉན་ཆེན་ཐང་ལྷ། མི་བོའི་གངས་དཀར་ཕྱོགས་ལས། ཁྲི་གུའི་ཨ་མྱེས་ཡུལ་ལྷ། མར་གྱི་གཡུང་དྲུང་ལྕགས་རྩེ། ཤར་གྱི་ཙོང་ཁའི་སྐྱེས་རི། ལྷོ་ཡི་གཉན་པོ་གཡུ་རྩེ། བྱང་གི་བྲག་དཀར་ཐེམ་ཆེན། ནུབ་ཀྱི་ཁྲི་ཤོར་རྒྱལ་མོ། ཁྱད་པར་དུ་མདོ་སྨད་ས་ཡི་ལྟེ་བ། ཨ་སྔོན་གནམ་གྱི་རྒྱན་ཆ། དོག་མོ་ས་ཡི་ལྟེ་འཕུར། ས་བཅུ་པ་ཐོབ་པའི་སངས་རྒྱས། བོད་ཁ་བ་ཅན་གྱི་བླ་རི། གོས་གོང་བ་ཅན་གྱི་སྐྱེས་ལྷ། མགོ་རལ་བ་ཅན་གྱི་ཕོ་ལྷ། ལག་ཕྲེང་བ་ཅན་གྱི་དགྲ་ལྷ། ཨ་མྱེས་རྨ་རྒྱལ་བོམ་ར། མཐོ་བ་ཉི་ཟླ་གཉིས་ཀྱི་འཆར་ལམ་འགོག་ནས། བརྒྱུད་པ་ཁྱུང་ཆེན་རྒོད་པོའི་འཕུར་ལམ་འགོག་ནས། བཙན་པ་ཧོ་ཆུང་འབྲུག་གི་ཇག་ལམ་འགོག་ནས། གཉན་པ་གཟའ་བདུད་རྒྱལ་པོའི་རྒྱུ་ལམ་འགོག་ནས། ཕྱི་ལྟར་གནས་རི་ཡིད་ཀྱི་མཆོད་རྟེན། ནང་ལྟར་གཞི་བདག་ཡུལ་ལྷའི་ལྷ་ཚོགས། གསང་བ་རིག་འཛིན་སྔགས་ཀྱི་སྲུང་མ། མར་སྟོད་ཀྱི་རྩེ་ལྷ་13། མར་སྨད་ཀྱི་མཐོན་པོ་དགུ་དྲུག་མར་སྐེད་ཀྱི་ས་ཡ་འབུམ་སྡེ། རྨ་རིགས་360། རྨ་འཁོར་1900། རྨ་གཡང་ཕྱུག་མོ། རྨ་ཆུ་དྭངས་མོའི་རྒྱུད་སོགས་ན་བཞུགས་པའི་ཡུལ་ལྷ་གཞི་བདག་རྣམས་དང་། ཕོ་ལྷ་དགྲ་ལྷ། ཚོང་ལྷ་མགྲོན་ལྷ། ཟས་ལྷ་གྲོགས་ལྷ། ཁ་འཛིན་བྱེད་པའི་གཞི་བདག་སྡོང་གྲོགས་མཛད་པའི་གཞི་བདག་ས་འདི་ལ་གནས་པའི་ས་བདག་ཀླུ་གཉན། ཡུལ་འདི་ལ་གནས་པའི་ཡུལ་ལྷ་གཞི་བདག་མཆོད་མཆོད་བསྟོད་བསྟོད་ཀྱི་གཞི་བདག་དམའ་མཆོད་རང་འཁོར་གྱི་གཞི་བདག་མཆོད་ཅིང་བསྟོད་པའི་འོས་སུ་འགྱུར་བའི་ཡུལ་ལྷ་གཞི་བདག་སོགས། བཀྲ་ཤིས་ཕྱྭ་གཡང་མཚོ་སྐྱེས་སྐྱེས་ཡེ་ནས། ཁ་རྗེ་དབང་ཐང་རི་བརྩིགས་བརྩིགས་ཡེ་ནས། དགོས་འདོད་དངོས་གྲུབ་ཆར་འབབ་འབབ་ཡེ་ནས། ཁ་ལས་རླུང་རྟ་དར་ཤར་ཤར་ཡེ་ནས། མཚན་དང་སྙན་གྲགས་དུང་འབུད་འབུད་ཡེ་ནས། ཁྱེད་མཆོད་ཡུལ་གོང་འོག་བར་གསུམ་མ་ལུས་པ་ཐམས་ཅད་ཀྱི་ཞལ་དང་སྤྱན་སྔར། རྒྱུ་སྦྱོར་དངོས་བཤམས་ཀྱི་མཆོད་པ། ཡིད་སྤྲུལ་ཏིང་འཛིན་གྱི་མཆོད་པ། ལྷ་དང་མི་ཡི་འབྱོར་བ་མ་ཚང་བ་མེད་པ། བདུད་རྩི་སྨན་གྱི་རྒྱ་མཚོ། འདོད་འབྱུང་གཏོར་མའི་རི་བོ། དམར་ཆེན་རཀྟའི་ཆུ་རྒྱུན། དྲི་བཟང་བསང་གི་དུད་སྤྲིན། གཙང་མ་ཆུ་ཡི་ཡོན་ཆབ། ཆང་རག་ཇ་ཡི་སྐྱེམས་ཕུད། གར་དང་བྲོ་ཡི་སྟངས་སྟབས། གླུ་དང་གླིང་བུའི་འགྱུར་ཁུག་སྒྲ་དང་རོལ་མོའི་དབྱངས་སྙན། གླིང་བཞི་རི་རབ་ཉི་ཟླ། རྟགས་བརྒྱད་བཀྲ་ཤིས་ཀྱི་དགེ་མཚན། སྣ་བདུན་ནོར་བུའི་འབུལ་བ། རིན་ཆེན་གཏེར་གྱི་གཏང་རག་སྲོག་ཆགས་གཟུགས་འགྲོས་ཀྱི་སྤྱན་གཟིགས། ལྷ་རྫས་མེ་ཏོག་གི་མཆོད་པ། རྣམ་དཀར་དགེ་བའི་བསོད་ནམས་དང་བཅས་པ། སྟོང་གསུམ་འདི་མེར་གྱིས་གང་བ། ཀུན་བཟང་མཆོད་པའི་རྗེས་སུ་འགྲོ་བ། མཆོད་པའི་བྱེ་བྲག་མ་ཚང་བ་མེད་པའི་མཆོད་དོ་དོ་དོ། ཐུགས་དམ་བསྐང་ངོ་ཉམས་པ་བཤགས་ཤིང་ཐུགས་རྒྱུད་བསྐུལ་ལོ། བདག་ཅག་ཐབས་ལྡན་སྤྲུལ་པའི་བླ་མ། མཐུ་ལྡན་སྔགས་ཀྱི་རྣལ་འབྱོར། བྱམས་ལྡན་འཕགས་པའི་དགེ་འདུན། ཆོས་ལྡན་ཡུལ་གྱི་དཔོན་བློན། དད་ལྡན་ཁྱིམ་པ་ཕོ་མོ་ཐམས་ཅད་ཀྱིས་ཞུ་ཞིང་གསོལ་བའི་སྙིང་པོ་ནི། སྤྱིར་སངས་རྒྱས་ཀྱི་བསྟན་པ་དར་དགོས། དཀོན་མཆོག་གི་དབུ་འཕང་བསྟོད་དགོས། དགེ་འདུན་གྱི་སྡེ་སྐྱོང་དགོས། ཉམ་ཐག་གི་སེམས་ཅན་སྐྱོབ་དགོས། བླ་མའི་སྐུ་ཚེ་སྲིང་དགོས། མཛད་པ་འཕྲིན་ལས་འཕེལ་དགོས། བོད་ཁ་བ་ཅན་གྱི་ལྗོངས་འདིར་བདེ་སྐྱིད་ཀྱི་ཉི་མ་འཆར་དགོས། བསོད་ནམས་ཀྱི་ཟླ་བ་བརྩི་དགོས། བསམ་བསམ་ལམ་དུ་འགྲོ་དགོས། འདོད་འདོད་ལག་ཏུ་ཆུད་དགོས། 11་གི་བྱ་ལ་མ་འགྱོ་དགོས། 13་གི་བློ་ལ་མ་འགྱོ་དགོས། དངོས་ཡོད་ཀྱི་དགྲ་དཔུང་འདུལ་དགོས། དངོས་མེད་ཀྱི་བགེགས་དཔུང་བཅོམ་དགོས། ཚེ་ལུང་གི་བདུད་བཟློག་དགོས། བར་ཆད་ཀྱི་རྐྱེན་སེལ་དགོས། དཔའ་རྩལ་རྒྱ་སྟག་དམར་པོ་འཁུམ་གི་མ་འཇུག་སྙིང་སྟོབས་སེང་གེ་དཀར་མོ་ཞུམ་གི་མ་འཇུག་ཁ་ལས་ཁྱུང་ཆེན་རྒོད་པོ་འབབ་གི་མ་འཇུག་སྙན་གྲགས་གཡུ་འབྲུག་སྔོན་མོ་འགག་གི་མ་འཇུག་བསོད་ནམས་གསེར་ནག་ཉི་མ་ནུབ་གི་མ་འཇུག་ཁ་རྗེ་འོ་མའི་རྒྱ་མཚོ་སྐམ་གི་མ་འཇུག་དབང་ཐང་མར་གི་རི་ལི་བཞུ་གི་མ་འཇུག་ཐབས་ཤེས་ཐོག་ལྕེ་དམར་པོ་ཡལ་གི་མ་འཇུག་ཁ་ལྕེ་ཁུ་ཡུག་སྔོན་མོ་ལྐུག་གི་མ་འཇུག་དངོས་གྲུབ་སྦྲང་ཆར་སིལ་མ་ཉུང་གི་མ་འཇུག་བླ་སྲོག་རྡོ་རྗེ་བྲག་རི་ཞིག་གི་མ་འཇུག་ཚེ་ཐག་གསེར་གི་ཕྲ་མོ་ཆད་གི་མ་འཇུག་དགུང་ཨ་སྔོན་བཞིན་དུ་མཐོ་གི་འཇུག་དགོས། རྒྱུ་ལྷོ་སྤྲིན་བཞིན་དུ་ཕྱུག་གི་འཇུག་དགོས། སྤྲུལ་རི་རྒྱུད་བཞིན་དུ་བརྟན་གི་འཇུག་དགོས། འཁོར་རྩི་ཤིང་བཞིན་དུ་རྒྱས་གི་འཇུག་དགོས། འཛམ་གླིང་ཡོངས་ལ་བདེ་སྐྱིད་ལྡན་དགོས། ཁ་བ་ཅན་གི་བསམ་དོན་འགྲུབ་དགོས། བོད་གངས་ཅན་ཕྱི་ནང་བར་གསུམ་ལ་འདས་མ་འོངས་ད་ལྟ་དུས་གསུམ་དུ་ཕྱི་དགྲ་ལྕགས་ནག་གི་སེ་ར་ཡོད་ན། ནང་དགྲ་ཁང་རྒན་གི་ཐུག་པ་ཡོད་ན། བསམ་སྦྱོར་ངན་པའི་དགྲ་ངན་ཡོད་ན། དམ་ཚིག་ལོག་པའི་ལྷ་ངན་ཡོད་ན། གདུག་རྩུབ་ཆེ་བའི་འདྲེ་ངན་ཡོད་ན། བྱང་སེམས་མེད་པའི་བླ་ངན་ཡོད་ན། སྙིང་རྗེ་མེད་པའི་དཔོན་ངན་ཡོད་ན། དམ་ཚིག་མེད་པའི་སྔགས་ངན་ཡོད་ན། ཚུལ་ཁྲིམས་མེད་པའི་གྲྭ་ངན་ཡོད་ན། རྒྱུ་འབྲས་མེད་པའི་མི་ངན་ཡོད་ན། ཞིང་བཅུ་ཚང་བའི་བསྟན་དགྲ་ཡོད་ན། འབྱུང་བཞི་ལུས་ཕུང་སྐྱེ་མཆེད་དང་བཅས་པ། དབང་པོ་སྒོ་ལྔ་བླ་སྲོག་དང་བཅས་པ། སྙིང་ཁྲག་དྲོན་མོ་ཀླད་ཞོ་དང་བཅས་པ། ལྷག་མེད་ཞལ་དུ་བཞེས་དགོས། འཁྲུལ་མེད་རྩ་བ་འབུལ་དགོས། མདོར་ན་བོད་ཁ་བ་ཅན་གྱི་ཕུན་ཚོགས་སྡེ་བཞིའི་དཔལ་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་འཕྲིན་ལས་དང་སྡོང་གྲོགས་ཆེན་པོ་གཡེལ་བ་མེད་པར་འགྲུབ་པར་མཛོད་ཅིག་ཀ་ཀ་སོ་སོ་ལྷ་རྒྱལ་ལོ།